དིང་རི་གི་སྤུན་ཟླ་རྣམ་པ་ཤུགས་རྒྱོབ། དིང་རི་གི་སྤུན་ཟླ་རྣམ་པ་ཤུགས་རྒྱོབ། དིང་རི་གི་སྤུན་ཟླ་རྣམ་པ་ཚང་མ་ཤུགས་རྒྱོབ། དིང་རི་གི་སྤུན་ཟླ་རྣམ་པ་ཤུགས་རྒྱོབ། དིང་རི་གི་སྤུན་ཟླ་རྣམ་པ་ཤུགས་རྒྱོབ། དིང་རིའི་སྤུན་ཟླ་རྣམ་པ་ཤུགས་རྒྱོབ། དིང་རི་གི་སྤུན་ཟླ་རྣམ་པ་ཤུགས་རྒྱོབ། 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 དིང་རི་གི་བོད་རིགས་སྤུན་ཟླ་ཚང་མ་ཤུགས་རྒྱོབ། ང་ཚོ་ནམ་ཡང་མཉམ་དུ་ཡོད། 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 ང་ཚོ་ནམ་ཡང་ཁྱོད་ཚོ་མཉམ་དུ་ཡོད། ང་ཚོ་ནམ་ཡང་མཉམ་དུ་ཡོད། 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 ང་ཚོ་ནམ་ཡང་ཁྱེད་རང་ཚོ་མཉམ་དུ་ཡོད། ང་ཚོ་ནམ་ཡང་མཉམ་དུ་ཡོད། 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 ང་ཚོ་ནམ་ཡང་མཉམ་དུ་ཡོད།